ཕྱི་ལོ་2012ཟླ་བ་4པའི་ཚེས་2ཀྱི་ཉིན་རྒྱབ་ཟངས་མདོག་དཔལ་རིའི་ཕོ་བྲང་གསར་བཞེངས་དབུ་འབྱེད་དང་བླང་དོར་ལམ་སྟོན་གྱི་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཅིང་། དེ་ཡང་ཟངས་མདོག་དཔལ་རིའི་ཕོ་བྲང་ཞེས་པ་ནི་སློབ་དཔོན་པདྨ་འབྱུང་གནས་ཀྱི་གནས། གསེར་གཡུ་རྔ་ཡབ་སོག་ཀ་ཡུ་བ་ནང་དུ་བསྟན་པ་དེ་ན། གླིང་བཞི་གླིང་ཕྲན་དང་གླིང་ཆུང་བསྡོམས་པས་22ཡོད་པ་ལས། དབུས་ན་ཤ་ཁྲག་ཟག་བཅས་ཀྱི་གླིང་ན་གྲོང་བྱེ་བ་ཕྲག་དགུ་ཡོད་པའི་དབུས་བྱང་ཤར་དང་ཉེ་བ། མཚོ་མ་ལུས་འཕྲུལ་གྱི་མེ་ལོང་བྱ་བའི་རྒྱ་མཚོ། དེ་ལས་ཆུ་ལྔ་ཕྱོགས་བཞིར་འབབ་པ་ཞིག་ཡོད། དེའི་དབུས་ན་ཟངས་མདོག་དཔལ་རི་ཆུ་ནས་དཔངས་སུ་རྒྱང་གྲགས་20དང་། ཁོར་ཡུག་ཏུ་རྒྱང་གྲགས་60ཡོད་པ། རི་དེའི་རྩེ་ནས་སྲིན་པོའི་རྒྱལ་པོ་དེ་བསྒྲལ་ནས་དེ་ནས་སྤར། སློབ་དཔོན་ཉིད་སྔར་གྱི་རྒྱལ་པོ་ཇི་ལྟ་བར་སྤྲུལ་ནས་སྲིན་པོ་ཀུན་ན་རེ། འོ་ཅག་གི་རྒྱལ་པོ་ནི་སྔར་བས་ཀྱང་གཟི་མདངས་ཆེའོ་ཞེས་སྒྲོག་པར་བྱེད། དེར་སྲིན་པོ་རྣམས་དང་ལྷ་སྲིན་སྡེ་བརྒྱད་ཐམས་ཅད་འདུས་ཏེ། སྔར་བས་ཆེས་འཕགས་པའི་ཕོ་བྲང་གི་བཀོད་པ་རྒྱ་ཆེ་ཞིང་རྒྱ་གསར་ཐམས་ཅད་མིག་མངས་རིས་སུ་ཡོད་པ་དང་། ལྕགས་རི་རིམ་པ་བདུན་གྱིས་བསྐོར་བའི་ནང་མ་གསུམ་ལ་རྟ་བབས་ཕྱོགས་རེ་ལ་རིམ་པ་གསུམ་གསུམ་བྱས་ཏེ་12དང་ལྡན་པ། ལྕགས་རི་བདུན་དང་ལྕོག་བརྒྱད་བརྒྱད་པོ་ཐམས་ཅད་ཀྱང་སྲིན་པོའི་ཐོད་པ་འབའ་ཞིག་གིས་བརྩིགས་པ། དེ་ལ་སྒོ་ཆེན་པོ་32བཙུགས་པ། ཕོ་བྲང་ཆེན་པོ་དེའི་མཐའ་སྐོར་ལ་སྲིན་པོའི་གྲོང་ཁྱེར་ཡོད་པའི་ཕྱོགས་མཚམས་བརྒྱད་དུ་ཚོགས་ཁང་ཆེན་པོ་བཞི་རུ་སྤྲུལ་པ་རེ་མཛད་དེ། ཤར་ཞི་བ་ཆོས་ཀྱི་ཚོགས་ཁང་དུ་སློབ་དཔོན་པཎྜི་ཏའི་སྡེ་སྣོད་ཀྱི་ཆོས་འཆད། ལྷོ་རྒྱས་པ་ལོངས་སྤྱོད་ཀྱི་ཚོགས་ཁང་དུ་སློབ་དཔོན་མགོན་པོ་ཚེ་དཔག་མེད་དུ་བཞེངས་ཏེ། རྒྱུད་སྡེ་རྒྱ་མཚོ་ལས་རབ་འབྱམས་ཀྱི་ཆོས་སྟོན། ནུབ་པདྨ་དབང་གི་ཚོགས་ཁང་ནང་སློབ་དཔོན་དཔལ་རྟ་མགྲིན་དུ་བཞེངས་ནས་ཐམས་ཅད་དབང་དུ་སྡུད་ཅིང་གསང་སྔགས་མ་རྒྱུད་གཙོ་བོར་སྟོན། བྱང་སྦྱོར་སྒྲོལ་ཕྲིན་ལས་ཀྱི་ཚོགས་ཁང་ནང་སློབ་དཔོན་གུ་རུ་དྲག་པོ་བཞེངས་ཏེ། ཁྲིམས་གཉིས་ལས་འགལ་བར་བྱེད་པའི་སྲིན་པོ་རྣམས་ཚར་གཅོད་སྦྱོར་སྒྲོལ་གྱི་ཆོས་སྟོན། དབུས་ན་ཕོ་བྲང་པདྨ་འོད་ཀྱི་གཞལ་ཡས་ཁང་ན། ཐོག་རིམ་པ་གསུམ་དང་ལྡན་པའི་འོག་ཁང་ནང་རིན་པོ་ཆེའི་ཁྲི་དང་སྲིན་པོ་འགྱེལ་བའི་སྟེང་ན། སློབ་དཔོན་ཁྲོ་བོ་ཆེན་པོ་སྐུ་ཚད་སྲིན་པོ་སུམ་འགྱུར་ལས་ཆེ་བ། ཟ་བེར་དམར་སྨུག་ཁྲ་བོ་གསོལ་བ་ལ། མིག་མེ་དམར་པོ་ཐོད་བཅིངས་པ། སེང་གེའི་གཡང་གཞི་གསོལ་བ། སྐུ་ལ་མེ་འབར་བ་འཇིགས་སུ་རུང་བ་ཅིག་བཞུགས། ཡུམ་ཡེ་ཤེས་མཚོ་རྒྱལ་ཡང་ཁྲོ་མོའི་རྣམ་པ་ཅན་དུ་བཞུགས་པའི་འཁོར་དུ་རིག་འཛིན་འབུམ་ཕྲག་ལྔ་དང་། ཕྱི་སྐོར་མཁའ་འགྲོ་ཆོས་སྐྱོང་བྲན་གཡོག་ལྷ་སྲིན་སྡེ་བརྒྱད་ཀྱིས་བསྐོར་བ་ཡོད་དེ། བར་ཁང་དང་སྟེང་ཁང་དུ་ཡང་འཁོར་གྱིས་བསྐོར་བ་རིག་འཛིན་འབུམ་ཕྲག་ལྔ་དང་ཡེ་ཤེས་མཁའ་འགྲོ་ཆོས་སྐྱོང་དཔག་ཏུ་མེད་པས་བསྐོར་བ་ཡོད་དོ། དེ་ལ་བར་ཁང་ན་གུ་རུ་མཚན་བརྒྱད་དང་། སྟེང་ཁང་དུ་ཐོད་ཕྲེང་རྩལ་རིགས་ལྔ། གྲོང་ཁྱེར་དེའི་ཤར་ན་རྡོ་རྗེའི་ཐེག་ལ་ཡན་ལག་བརྒྱད་དང་ལྡན་པའི་ཆུ་བོ་འབབ་པ། ལྷོ་ན་ཙན་དན་གྱི་ནགས་དང་འབྲས་བུ་ཅན་གྱི་ཤིང་གི་ཚལ་ཡོད་པ། ནུབ་ཏུ་ཉམས་སུ་དགའ་བའི་སྐྱེད་མོས་ཚལ་དང་། བྱང་ན་རིན་པོ་ཆེའི་བྲག་རི་མཆོད་རྟེན་རང་བྱུང་མང་པོས་གཏམས་པ། ས་ཕྱོགས་ཐམས་ཅད་པདྨ་དང་མེ་ཏོག་སྣ་ཚོགས་པས་ཡོངས་སུ་གང་བ་ཞིག་ཡོད་པར་གསུངས་སོ། རྒྱུད་ལ། རྒྱ་གར་འཕགས་པའི་ཡུལ་དང་བོད་ཡུལ་མུན་པའི་གླིང་དུ་རྒྱལ་བསྟན་རིན་པོ་ཆེ་ཉི་མ་ལྟར་གསལ་བར་མཛད་པའི་སློབ་དཔོན་བཀའ་དྲིན་ཅན་སངས་རྒྱས་མཉན་པ་མཚོ་འཁྲུངས་པདྨ་ཀ་རས། ཟླ་བ་ངོ་རེའི་ཚེས་10་རེ་ལ་ཡུལ་ཁམས་རེ་རེར་ངོ་མཚར་རྨད་དུ་བྱུང་བའི་མཛད་བཟང་རེ་བསྟན་པའི་ཡུལ་གྱི་ཡ་གྱལ། ཟ་ཧོར་གནས་ཆེན་མཚོ་པདྨ་ཞེས་ཡོངས་སུ་གྲགས་པ་འདི་ནས། བཀའ་གསུང་དཔག་བསམ་ལྗོན་ཤིང་ལས། ཨོ་རྒྱན་ང་ཉིད་ཟ་ཧོར་ཡུལ་དུ་སོང་། ཟ་ཧོར་རྒྱལ་པོས་མ་ཤི་གསོན་སྲིད་ཅེས། མེ་དཔུང་མཚོ་རུ་བསྒྱུར་བའི་རྫུ་འཕྲུལ་བསྟན། ཟ་ཧོར་རྒྱལ་ཁམས་ཐམས་ཅད་ཆོས་ལ་བཀོད་ཅེས་དང་། རྒྱལ་མཆོག་ལྔ་པ་ཆེན་པོས་རྫུ་འཕྲུལ་བཀོད་པའི་ཟ་ཧོར་རྒྱལ་ཁམས་སོགས། བང་ག་ལ་ཡི་འགྲོ་རྣམས་ཐར་ལམ་དྲོངས། ཡིད་འཛིན་དབང་མོ་ལ་བརྟེན་དགའ་བ་བཞིའི། ཡེ་ཤེས་ཤེས་མཛད་པདྨ་སམ་བྷ་ཝ། ཞེས་གསུངས་པ་ལྟར་ཟ་ཧོར་རྒྱལ་པོ་ཡབ་སྲས་དང་། ཟ་ཧོར་རྒྱལ་ཁམས་ཆོས་ལ་བཀོད་པའི་ཆེད་དུ་བཙུན་མོ་མན་དཱ་ར་བ་དཔོན་འཁོར་ལ་ཆོས་གསུངས་ནས་བཞུགས་པའི་ཚེ། ཆོས་ལ་གནས་པའི་བདུད་བློན་རྣམས་དང་། རིགས་ངན་བ་ལང་རྫི་བོའི་དབྱེན་བཅོས་པ་ལ་བརྟེན་ནས་རྒྱལ་པོ་གཙུག་ལག་འཛིན་གྱིས་རྟོག་དཔྱོད་མེད་པར་ཙན་དན་གྱི་ཤིང་ལ་ཏིལ་མར་གྱིས་ངར་བཏགས་པའི་མེ་དཔུང་དབུས་སུ་གསོན་གསོལ་ཞུས་པས་མེ་དཔུང་ངོ་མཚར་བའི་རྫུ་འཕྲུལ་གྱིས་མེ་དཔུང་མཚོ་རུ་བསྒྱུར་བའི་གནས་མཆོག་ཁྱད་པར་ཅན་ཟ་ཧོར་མཚོ་པདྨ་ཞེས་ཡོངས་སུ་གྲགས་ཤིང་། གྲུབ་པའི་གནས་ཆེན་ག་ལ་བ་འདིར་ཟངས་མདོག་དཔལ་རི་པདྨ་འོད་ཀྱི་ཕོ་བྲང་གི་ཞིང་བཀོད་དང་རིམ་གཉིས་བསྟན་འཛིན་ལ་གཞོལ་བའི་སྒྲུབ་ཁང་ཁག་བཅས་ད་ལྟ་རྣམ་པ་ལྷན་རྒྱས་ཀྱི་སྤྱན་ལམ་དུ་ཇི་ལྟར་གསལ་བ་འདི་ནི། བདག་ཉིད་འཁོས་འབྱོར་དམན་རུང་དཀའ་བ་དང་བླངས་ངལ་བ་ཁྱད་བསད་ཀྱིས་བཞེངས་པའི་དགོས་པ་ནི་པདྨ་བཀའ་ཐང་ལས། ང་དང་མ་འཕྲད་མ་འོངས་སེམས་ཅན་རྣམས། མ་རིག་མུན་སེལ་ང་ཡི་སྐུ་འདྲེན་བྱེད། པད་འབྱུང་སྐུ་ཚབ་གཞལ་ཡས་ཁང་བཞེངས་པ། ལྷ་ཡི་ཕོ་བྲང་ནང་དུ་སྐྱེ་བར་འགྱུར། ཞེས་དང་། ཀུན་མཁྱེན་འཇིགས་མེད་གླིང་པས། ལས་ངན་བྱིས་པའི་ཉམས་ནི་མཐུ་བྱེད་པའི། ནད་གདོན་བར་གྱི་དམག་འཁྲུག་མུ་གེའི་ཚོགས། ཆོས་རྒྱལ་དྲན་པའི་མོད་ལ་ཟད་བྱེད་པའི། ཞལ་བཞེས་སྙིང་ནས་བསྐུལ་ལོ་ཨོ་རྒྱན་རྗེ། ཞེས་པའི་ཞལ་བཞེས་གསུང་བསྐུལ་ལྟར་བསྟན་པའི་སྙིགས་མ་ལྔ་ཡི་རང་མདངས་དར་ལ་གྲགས་པའི་འཛམ་གླིང་ས་ཡི་གོ་ལར་འདིར་བསྟན་པའི་རང་ཆགས་འགྲོ་བ་རྣམས་ལ་ས་ཆུ་མེ་རླུང་སྟེ། འབྱུང་བ་བཞི་ཡི་འཇིགས་པ་བར་མ་ཆད་དུ་བྱུང་དང་འབྱུང་བཞིན་པ་དང་། ཤེས་ལྡན་གྱི་སྐྱེ་བོ་རྣམས་ཀྱང་བསམ་སྤྱོད་ལོག་ནས་དོན་མེད་སྐྱེ་འགྲོ་མང་པོའི་སྲོག་འཕྲོག་པ་དང་། རྫས་ངན་རིགས་བེད་སྤྱོད་བྱེད་པ་ལ་བརྟེན་ནས། ལྷ་ཆོས་སྲིད་ཞི་ཡི་ཚུལ་གྱིས་འཛམ་གླིང་ཞི་བདེ་ཡི་དེད་དཔོན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དབུས། བསྟན་འཛིན་གྱི་ཤེས་བྱའི་བླ་སྤྲུལ་རྣམ་པ། མཁན་པོ་རྣམ་པ། དགེ་འདུན་རྣམ་པ། ད་ག་ནང་བཞིན་དཔལ་ལྡན་བོད་མི་མང་གི་ཚོགས་གཙོ་བགྲེས་གཞོན་གཉིས་དང་ཚོགས་གཙོ་སྤྱི་འཐུས་རྣམ་པ། སྲི་ཞུ་བ་རྣམ་པ། སྐུ་མགྲོན་རྣམ་པ། དེ་ལྟ་ནང་བཞིན་གྱི་སེར་སྐྱ་མི་མང་ཚང་མ་ལ་ངས་བཀའ་ཤག་གི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་དེ་དུས་ཆ་གཅིག་ལ་ངས་ཕལ་སྐད་ཀྱི་ཐོག་ནས་ཅིག་ཁ་ཤས་ཞུ་དག་ཞུ་གི་ཡིན། སྐྱབས་རྗེ་རི་བོ་རྩེ་ཁུལ་རིན་པོ་ཆེ་མཆོག་ནས་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ལ་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་འདི་ཨ་ནི་ཟངས་མདོག་དཔལ་རི་གི་ཕོ་བྲང་དང་སྒྲུབ་ཁང་བསམ་གྱིས་མི་ཁྱབ་པ་བཞེངས་ཐུབ་པ་དེ་ལ་ཞེ་དྲག་གི་ཨ་ནི་གཟི་བརྗིད་དང་ཨ་ནི་བྱིན་རླབས་ཆེན་པོ་ཞིག་རེད་གསུངས་འདུག་ད་ནང་བཞིན་གྱི་དེ་རིང་གཟའ་སྐར་ཚེས་བཟང་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་ནས། རབ་གནས་གནང་ཡ་དང་དབུ་འབྱེད་གནང་ཡ། དེ་ལ་སོ་སོ་རང་ཉིད་ནང་སུ་འདི་བཅར་ཡ་བྱུང་ཡ་ཞེ་དྲག་གི་ནི་སྐལ་བ་བཟང་པོ་དང་བྱིན་རླབས་ཆེན་པོ་བྱུང་སོང་བསམ་གྱི་འདུག་དེ་བཞིན་གྱི་སློབ་དཔོན་རིན་པོ་ཆེ་མཆོག་སྐུ་ཡི་རྣམ་པ་དང་གསུང་གི་གདངས་དང་ཐུགས་ཀྱི་མཁྱེན་བརྩེ་ཡི་ཡོན་ཏན་སོགས་ང་ཚོ་དངོས་སུ་གསན་མ་མྱོང་མཇལ་མ་མྱོང་བ་དང་། ད་རེས་ཀྱི་འདི་འདྲའི་གི་ཨ་ནི་ཕོ་བྲང་ནང་ལ་སྐུ་ཡི་སྐུ་བརྙན་དང་། དེ་འདྲའི་གི་མཇལ་ཏེ་བསྐྱར་གསོ་བསྐྱར་དུ་ཨ་ནི་ཅིག་དུས་ཀྱི་བཀའ་དྲིན་ཆེན་པོ་ཡིན་པ་དང་བྱིན་རླབས་ཆེན་པོ་ཡིན་པ་དེ་སོ་སོ་རང་ཉིད་ཀྱི་ཐོག་ནས་ཚོར་བ་གསར་པ་ཅིག་སླེབས་སོང་། མིང་དེ་ག་རེ། སོ་སོའི་མིང་འཁྲུལ་བ་ག་རེ། རེད། ད་དེ་རིང་འདི་གནས་ཁྱད་པར་ཅན། དུས་ཚིགས་ཁྱད་པར་ཅན། ད་དེ་འདྲ་ཞིག་ལ་ཡ། ཆོས་ལྡན་གྱི་བྱ་བ་ཅིག་དོན་དང་ལྡན་པ་ཅིག་གིས། ད་དེ་རིང་འདི་ཅིག་སྒོ་འབྱེད་རྟེན་འབྲེལ་གྱི་ད་མཛད་སྒོ་གནང་བྱས་འདུག་སེ་རེད། འདི་ཆེད་མངགས་ཕེབས་མཁན་སྐུ་མགྲོན་རྣམ་པ་ཚོ་རེད། འདི་རིན་པོ་ཆེ་ད་རྐང་ཐུགས་ཁུར་བསྐྱེད་བྱས། ད་གའི་ཁོངས་གཏོགས་ཀྱི་ཅིག་དགེ་འདུན་ཚང་མ་ལོག་མེད་ད་ཧུར་བསྐྱེད་གནང་བྱས། ད་འབྲས་བུ་བི་གའི་ཡོངས་སུ་སྨིན་བྱས། ད་དངོས་གནས་རང་གྲུབ་འབྲས་བི་གའི་ཡག་ཐག་ཆོད་བྱུང་ཤག་ཐུགས་རྗེ་ཆེ་ཞེས་ཞུས་པ་དང་ཆབས་ཅིག་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་རིན་པོ་ཆེ་གིས་འདི་བཞེངས་ཡག་གི་དགོས་པ་རྒྱུ་མཚན་འདི་རིན་པོ་ཆེ་འགྲེལ་བཤད་སྐྱོན་བྱས། ཡག་པོ་ཆགས་འདུག་འདི་ནས་ཆོས་དོན་བཀའ་བློན་གྱིས་ད་ཅིག་ང་ཚོ་ད་བོད་པའི་ཅིག་གནས་སྟངས་ད་ཆོས་དང་ཅིག་ད་སྲིད་ད་སྤྱི་ཡོངས་ཀྱི་གནས་ཚུལ་དཔེ་ཞིབ་ཚགས་པོ་བྱས་བྱས་ཆོས་དོན་བཀའ་བློན་ངོས་ནས་གསུངས་སོང་། ད་ངས་དེ་དམིགས་བསལ་བྱས་ནས་ཞེ་དྲག་ཞུ་ཡག་གང་ཡང་མི་འདུག་ད་ནམ་རྒྱུན་རྟག་པར་ཞུས་བསྡད་ཀྱི་ཡོད། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ཡག་གི་མཁས་མཆོག་དབྱིག་གཉེན་གྱིས་དེ་གསུངས་བྱས། དེ་གསུངས་པ་དང་ཆབས་ཅིག་མངོན་པ་མཛོད་ཀྱི་ནི་ནང་འདི་ཚིག་འདི་མངོན་པ་མཛོད་ཀྱི་ཚིག་རེད་ལ། མཛོད་རྩ་བའི་ཚིག་རེད་ལ། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་ད་སྟོན་པ་འཇིག་རྟེན་མིག་ནི་ཟུམ་གྱུར་ཅིང་། སྤངས་གྱུར་སྐྱེ་བོ་ཕལ་ཆེར་ཟད་པ་ན། དེ་ཉིད་མ་མཐོང་རང་དགར་གྱུར་པ་ཡི། ངན་རྟོག་རྣམས་ཀྱིས་བསྟན་པ་འདི་དཀྲུགས་སོ། རང་བྱུང་རང་བྱུང་བསྟན་པ་ག་ས་གཅེས་འཛིན་རྣམས། ད་ངས་ཚིག་འདི་ཡག་པོ་འགྲོ་གི་མི་འདུག་སངས་རྒྱས་ཀྱི་བསྟན་པ་འདི་དཔེ་སེམས་ཅན་གྱི་དཔེ་ལྐོག་མར་དཔེ་སྲོག་ཆེན་པོ་འདྲ་བ་ནང་བཞིན་གྱི་དཔེ་ཉམ་ཐག་པོ་དཔེ་ཉག་ཕྲ་བོ་ཞིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་དྲི་མ་རྣམས་སྟོབས་དང་ལྡན་པའི་ཚུལ་དུ་རིག་ནས་ཐར་པ་འདོད་པ་དག་བག་ཡོད་གྱིས་ཟེར་ནས་གསུངས་པ་འདི་ད་ང་ཚོ་རྟག་པར་སེམས་ལ་དྲན་དགོས་ཞིག་རེད་ཤག་སློབ་དཔོན་དབྱིག་གཉེན་ད་ལོ་སྟོང་ཕྲག་གོང་རེད། དེ་དུས་ཁོང་གིས་འདི་གསུང་ཡག་གི་རྒྱུ་མཚན་གཅིག་ཕལ་ཆེར་དེ་མིན་འགྲོ་བསམ་གི། བལ་ཡུལ་ཡག་ཅིག་ལ་ཕེབས། གྲྭ་པ་ཅིག་གིས་ཆང་བུམ་པ་གང་འཁྱེར་བྱས་འགྲོ་བསྡད་མཁན་ཅིག་གཟིགས་པ་ཡིན་པ་རེད། ཨེ་ནི་ཞེ་དྲག་ཐུགས་སྐྱོ་བའི་སྐད་ཆ་ཞིག་རེད། ནམ་རྒྱུན་རྣམ་རྒྱལ་མའི་ཅིག་ཡང་ཅིག་ག་ཟེར་རེད། དམིགས་བསལ་གྱི་ཡང་དུ་ཅིག་འདི་ཡོད་ས་རེད། ད་ལྷག་པའི་ལྷ་བྱས་ནས་འདྲ་བར་བརྗོད་ས་རེད། ཨེ་ནི་རྣམ་རྒྱལ་མའི་གཟུངས་མགོ་རྟིང་ལོག་བྱས་གསུངས་བྱས། འདིའི་དགོངས་པ་རྫོགས་པ་ཡིན་ཟེར་འདི་བཤད་སྲོལ་བྱུང་། བྱས་ཙང་ང་འདི་དོགས་པ་སེལ་སོང་སྟེ། མངོན་པ་མཛོད་ཀྱི་གཞུག་གུ་དེ་གསུང་སྐྱོ་པོ་ཞེ་པོ་ཅིག་གསུངས་བསྡད་ཡ་དེ་ལྟ་བ་དེ་འདྲའི་ལོ་རྒྱུས་ཅིག་བཤད་སྲོལ་ཡོད་རེད་ལ། འོ་ད་ཐུགས་དགོངས་བྱུང་ནས་ད་བསྟན་པ་དེ་ཉམ་ཐག་པོ་ཨ་ནི་ཉག་ཕྲ་བོ་ཆགས་འགྲོ་གི་འདུག་དགོངས་ནས་ད་ཚིགས་བཅད་འདི་གསུངས་པ་མིན་འགྲོ་བསམ། དེ་འདྲ་དྲན་གི། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་སྤྱིར་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་འདི་སྒང་ལ་ད་ཕལ་ཆེར་ད་སྤྱིར་བཏང་རུ་བཤད་ན་ནང་པའི་ཆོས་བྱེད་མཁན་མང་པོ་ཞིག་ཡོད་རེད། ཨ་ནི་ལྷག་དོན་རྒྱ་ནག་ནང་ལ་ཆ་བཞག་ན། དེ་རིང་ཁ་སང་ཧ་ལམ་ཅིག་ནང་པའི་ཆོས་བྱེད་མཁན་ས་ཡ་300་སྐོར་ཡོད་རེད་ཟེར་ནས་བཤད་ཀྱི་འདུག་རྒྱ་གར་ལ་ཡིན་ནའི་ཅིག་གཞོན་སྐྱེས་མང་པོའི་ནང་ལ་ནང་ཆོས་ལ་དོ་སྣང་གསར་པ་ཅིག་བྱེད་མཁན་ཆགས་ཀྱི་འདུག་དེ་གའི་ཆོས་དོན་བཀའ་བློན་གསུངས་པ་ནང་བཞིན་རེད། ཅིག་འཛམ་བུ་གླིང་ཨ་ནི་སྔར་ནང་ཆོས་ཨ་ནི་འབྲེལ་བ་མེད་དེ་ངས་ད་ལུང་པ་དེ་འདྲའི་ནང་ལོགས་ལ་ཅིག་ནང་ཆོས་ལ་དོ་སྣང་གསར་པ་སླེབས་བསྡད་ཡ། དེ་རྒྱ་ནག་ནང་གི་མི་300་ས་ཡ་300་སྐོར་ཟེར་བསྡད་ཡ་དེ་མང་པོ་ཅིག་ཨ་ནི་སློབ་སྦྱོང་ཡོད་བསྡད་པ། ཅིག་དེ་འདྲའི་གི་ནང་ལ་ཡོང་གི་འདུག་ཟེར་ནས་སྐབས་དེ་ཡང་ད་གསར་འགྱུར་གྱི་ནང་དུ་དེ་བཀོད་ཤག་ཡིག་ཆ་དེ་ནང་དེ་བཀོད་ཤག་བྱས་ཙང་ཀ་འཛམ་བུ་གླིང་ཕྱི་ལོགས་ལ་ཡིན་ནའི་དེ་དེ་བཞིན་རེད། ཅིག་བསམ་བློ་བཏང་ནས་ཅིག་དཔྱད་པ་བྱེད་མཁན། དད་པ་ཙམ་ལ་ཡང་ཆོག་ཤེས་མི་བྱེད་མཁན། ཅིག་ལམ་དང་ལུགས་སྲོལ་རྐྱང་རྐྱང་ལ་ཆོག་ཤེས་མི་བྱེད་མཁན། ཅིག་རྒྱུ་མཚན་ལ་འདུག་བསམ་གཏོང་མཁན་གྱི་ནང་ལ་ཨེ་ནི་སངས་རྒྱས་པའི་ཆོས་ཟེར་ཡ་དེ་རྒྱུ་མཚན་ལྡན་པ་ཅིག་ཕལ་ཆེར་བར་ཊན་ར་སེལ་ཟེར་ཡ་དེ་གིས་དེ་འདྲ་བཤད་ཤོབ་ཅིག་འདུག་བ། ད་དེ་དུས་ཕྱིས་ཀྱི་Western philosopher ཆགས་བསྡད་ཡོད་རེད། ས་བ་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཨའིན་སི་ཊན་གྱིས་བཤད་ཡོད་རེད། ད་བ་དེ་འདྲ་དེ་འདྲའི་གི་ད་བསམ་བློ་ཡོད་མཁན་དེ་ཚོ་གྲས་ཀྱིས་དོ་སྣང་བྱེད་ཡ་ཅིག་ཆགས་བསྡད་འདུག་བ། ད་ཡང་དོ་སྣང་མཁན་མེད་མཁན་ཚོ་གནས་ཚུལ་ཁག་ཁག་རེད། དོ་སྣང་ཡོད་མཁན་ཅིག་ཨེ་ནི་བརྟག་དཔྱད་བྱེད་མཁན་དེ་ཚོའི་གྲས་ཀྱིས་གཞི་ནས་ཅིག་སངས་རྒྱས་པའི་ཆོས་ཟེར་ཡ་དེ་བརྟག་དཔྱད་བྱེད་ས་ཡོད་བསྡད་པ་ཅིག་གིས། བསམ་བློ་བཏང་ཡོད་བསྡད་པ་ཅིག་མཐོང་བྱས་དོ་སྣང་ཞིག་སླེབས་ཀྱི་ཡོད་རེད། ཨ་ནི་མདོར་ན་ཚན་རིག་པའི་ནང་ནས་ནམ་རྒྱུན་ཆོས་ལ་དེ་ཚོ་རང་ཅིག་ཡིད་ཆེས་དང་ཅིག་དོ་སྣང་མཁན་མེད་མཁན་དེ་ཚོའི་གྲས་ཀྱིས་ཅིག་སངས་རྒྱས་པའི་ཆོས་ཀྱི་འགྲེལ་བཤད་ཅིག་གོ་ཡོང་དུས་ཙང་ནས་གཞི་ནས་ཅིག་དེ་ཡང་དོ་སྣང་གསར་པ་བྱེད་བསྡད་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་འདྲ་ཞིག་གི་དུས་ཚོད་ལ་ཡང་ང་རང་ཚོའི་ཆོས་པ་རང་ཉིད་ཀྱི་སྤུས་ཀ་དེ་ཞེ་དྲག་བསམ་བློ་བཏང་དགོས་ཆགས་ཤག་གཟབ་གཟབ་བྱེད་དགོས་ཆགས་ཤག་ཁ་སང་འཛམ་གླིང་རྒྱལ་སྤྱིའི་ནང་པའི་ཆོས་ཚོགས་ལྡི་ལིར་ཚོགས་པ་རེད། ད་འཛམ་བུ་གླིང་ག་ས་ག་ནས་ད་ནང་པའི་སྐུ་ཚབ་ཡིན་ཟེར་བསྡད་མཁན་མང་པོ་ཞིག་འདུག་ད་ཆ་ལུགས་ཡ་མ་ཟུང་གོན་བསྡད་མཁན། ཅིག་ཞྭ་མོ་ཁྱད་མཚར་གོན་བསྡད་མཁན། ད་ཚགས་པར་རྒྱག་མཁན་དེ་ཚོ་གྲས་ཀྱིས་པར་རྒྱག་ཡ་དགའ་པོ་བྱེད་ས་རེད། ཞྭ་མོ་འདྲ་མི་འདྲ་གོན་བྱས་ཅིག་ཆ་ལུགས་འདྲ་མི་འདྲ་གོན་བསྡད་མཁན། ད་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཡིན་མིན་ཐེ་ཚོམ་གྱི་གཞི་རེད། དངོས་གནས་བཤད་པ་བྱུང་ན། ད་དེ་འདྲའི་རུ་ཅིག་གནས་ཚུལ་ག་ལེ་ཡོང་འདུག་བ། ཅིག་ཁྱད་མཚར་པོ་རུ་ཅིག་དང་ཅིག་ཡ་མཚན་པོ་རུ་བྱེད་མཁན་བྱུང་ན། ཨེ་ནི་ཅིག་ད་ཅིག་དེ་ཡོད་ཅིག་ཨེ་ནི་དེ་བས་ག་སོག་རེད། ཅིག་ཧི་ལིང་ཧི་ལིང་བྱེད་ཡག་པ་ཝར་ཡོད་ཟེར། ད་དེ་ག་ད་ཅིག་ལག་པས་བྱིན་རླབས་སྤྲད་བྱས་ན་ཚ་དྲག་ཡག་སོགས་རེད་འདྲ། དེ་འདྲས་ད་ཨེ་ཅིག་བཤད་བྱས་ཨེ་ནི་མི་སྙིང་རྗེ་འུ་ཐུག་པས་ཅིག་ག་སོག་རེད་ཕ་གི་བསམ་བློའི་ནང་དུ་དམིགས་བསལ་དཀའ་ངལ་འཕྲད་ཡོང་ཚུལ་འཕྲད་ཡང་ཨེ་ནི་ཁྱོད་རས་ང་དད་པ་བྱས་ན་ཁྱོད་རས་ང་ཅིག་དངུལ་ཅིག་སྤྲད་ན་པས་ཁྱོད་རའི་དཀའ་ངལ་དེ་ངས་སེལ་ཐུབ་ཟེར་སོགས་འདྲ་བཤད་བྱས། མི་ལ་རེ་བ་སྟོང་པ་ཞིག་སྤྲད་བྱས། ད་འདི་འདྲ་བྱེད་མཁན་འདྲ་དེར་སྐྱེ་ས་ཡོང་གི་འདུག་ག་བྱས་ཙང་འདི་འདྲ་ཡིན་དུས་ཁ་སང་བ་འདི་ལྡི་ལི་ལ་ཡང་ངས་འདི་ལབ་ཡིན། ད་སངས་རྒྱས་པའི་ཆོས་ལ་དེར་སྐྱེ་ས་དོ་སྣང་བྱེད་མཁན་མང་དུ་མང་དུ་འགྲོ་གི་རེད། ཡིན་ནའི་ང་རང་ཚོ་ཆོས་བྱེད་མཁན་ཆོས་མི་ལ་ཡ་ཅིག་སློབ་སྟོན་བྱེད་མཁན་གྱི་སྤུས་ཀ་དེ་ད་གཟབ་གཟབ་མ་བྱས་ན་གཞན་དུ་གཞན་དུ་འགྲོ་ཡག་གི་ཉེན་ཁ་འདུག་ག་ཟེར་ནས། འོ་ད་ཁ་སང་འཛམ་བུ་གླིང་གི་མི་ནང་པའི་ཆོས་ཚོགས་ད་རྒྱལ་སྤྱིའི་ཚོགས་འདུ་ཆེན་པོ་ཞིག་རེད། མི་འབར་མའི་མི་ད་ཆོས་ཕྱོགས་ཀྱི་དབུ་ཁྲིད་དགེ་སློང་ཡག་པོ་ཞེ་པོ་ཞིག་འདུག་ཁོང་ཕེབས་ཤག་ཨ་ནི་ཁམ་བོ་ཌི་ཡ་ཁོང་ཕལ་ཆེར་དགུང་ལོ་ག་ཚོད་ཡིན་ན་90་ཙམ་ཅིག་ན། ཨ་ནི་དེ་ནས་ད་དེ་ཁམ་བོ་ཌི་ཡ་ཡང་ལའོ་སི་ན་གཅིག་རེད། ད་གང་ལྟར་ཡང་དགེ་སློང་བགྲེས་པོ་བགྲེས་སོང་ཞེ་པོ་ཞིག་ཕེབས་ཤག་ད་དེ་རེད་དེ་འདྲ་གི་མི་གནས་བརྟན་ཡག་པོ་དེ་འདྲ་འདུག་ཙང་དེ་འདྲ་ཞུ་རྒྱུ་བྱུང་། ཙང་ད་ང་རང་ཚོས་དེ་ཅིག་ང་རང་ཚོ་ནམ་རྒྱུན་ཁ་རྒྱུན་ལ་ཡ་བསྟན་པ་དགོན་པ་བཞེངས་ཡིན་ཟེར་ནས་ལྷ་ཁང་བཞེངས་པད་ཤག་ཡོད་ན་ཕལ་ཆེར་ལས་སླ་པོ་རེད། ད་དེ་ཡང་ད་ཟངས་མདོག་དཔལ་རིའི་སྨོན་ལམ་ནང་ལ་དེ་ཞུ་བ་དེ་གི་རེད། ཏེ། ཁྱད་པར་བསྐྱེད་རྫོགས་ཟབ་མོའི་རྟེན་འབྲེལ་གྱིས། རྩ་གསུམ་འཁོར་ངན་མདུད་པ་གྲོལ་ནས་ཀྱང་། སྙིང་དབུས་ཟངས་མདོག་དཔལ་རིའི་ཕོ་བྲང་ཆེར། ལྷན་སྐྱེས་ཡེ་ཤེས་རོལ་པའི་རྩལ་རྫོགས་ནས། རང་རིག་པད་འབྱུང་རྗེ་དང་མཇལ་བར་ཤོག་ད་ཟངས་མདོག་དཔལ་རི་ངོ་མ་དེ་དེའི་སྐོར་རེད། ཤེས་སོང་ང་། གཞན་ཟངས་མདོག་དཔལ་རི་ཟེར་ནས་དག་ཞིང་ཡིན་པའི་བཟོ་ཅིག་བསམ་བཏང་བྱས། ཟངས་མདོག་དཔལ་རི་སླེབས་ན་ཨེ་ནི་ཉལ་བྱས་བསྡད་ནས་ཡིན་པའི་སངས་རྒྱས་ཀྱི་གསུང་བཟོ་འདྲ་བྱས་ན་ཆོག་གི་མི་འདུག་བ། དེ་འདྲ་བཤད་ཡ་ཡོད་རེད། ཅིག་དག་པ་མཁའ་སྤྱོད་སླེབས་པ་ཡིན་ན་ཨེ་ནི་པའི་གནས་ཀྱི་ཁྱད་པར་དང་ད་ག་འདྲ་དེ་འདྲ་གི་ཐོག་ནས་ཨེ་ནི་ད་ག་པའི་རང་བཞིན་གྱི་པའི་ད་སངས་རྒྱས་ཐུབ་ཀྱི་ཟེར་འདྲ་བཤད་སྲོལ་ཡོད་རེད། ང་100%་ཐམ་པ་རང་ཡིད་ཆེས་མི་འདུག་ག་ང་དྲང་པོ་བཤད་དགོས་རེད་པ། སངས་རྒྱས་པའི་ཆོས་འདི་དངོས་ཡོད་གནས་ཚུལ་མཐུན་པ་ཞིག་རེད། ཚན་རིག་མཐུན་པ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་མི་ལས་དང་བསོད་ནམས་ཀྱི་པའི་དངོས་གནས་རང་པའི་སྨིན་བསྡད་མཁན་པའི་ཆ་རྐྱེན་རུ་ཚང་མ་སྨིན་བསྡད་མཁན་དེ་འདྲས་ཀྱི་སྐད་ཅིག་གཅིག་གིས་རྫོགས་སངས་རྒྱས་གསུང་ཡ་འདྲ་ཡོད་རེད། རྟོགས་གྲོལ་དུས་མཉམ་པ་ཟེར་དེ་འདྲ་ཡོད་རེད། ད་འདི་མི་ས་ཡ་བྱེ་བ་དེ་འདྲའི་ནང་ལོགས་རེ་ཙི་རེ་ཙི་ཡོང་སྲིད་མ་གཏོགས། མི་མང་པོ་ཅིག་དབང་ཅིག་བསྐུར་ད་ག་པའི་རྟོགས་གྲོལ་དུས་མཉམ་པ་ད་ཁ་བཤད་ད་རེད་བ་ཡ། འདི་གཞུང་ནས་མི་ད་ཆེ་བ་སྒྲོག་པའི་བཟོ་ཅིག་གསུང་གི་ཡོད་རེད་མ་གཏོགས་ཤེས་ཁག་པོ་ཞེ་དྲག་རེད། སྤྱིར་བཏང་ང་རང་ཚོ་ནམ་རྒྱུན་ཁ་སྐད་ལ་ཡང་ལོ་གསུམ་ཕྱོགས་གསུམ་ཟེར་ནས་ཨ་ནི་མཚམས་ཡག་པོ་ཅིག་བསྡམས་བྱས་ལོ་གསུམ་ཕྱོགས་གསུམ་ཡང་ཨ་ནི་སངས་རྒྱས་ཐུབ་ཟེར་བ་དེ། ངས་ནམ་རྒྱུན་རྟག་པར་བྱས་འདི་གུང་ཁྲན་ཏང་གི་ཨ་ནི་དྲིལ་བསྒྲགས་ནང་བཞིན་རེད། ང་ཡིད་ཆེས་མེད་ཅེས་བཤད་ཀྱི་ཡོད། ཇི་ལྟར་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ད་སྐྲག་སྡུག་འཕེར་ཅིག་སངས་རྒྱས་པའི་ཆོས་ཁོ་སྐྲག་སྡུག་འཕེར་རེད། ང་རང་ཚོ་ཆོས་བྱེད་མཁན་ཚོས་སངས་རྒྱས་པའི་ཆོས་འདི་ངོ་ཐོག་རང་ཁ་ཡོད་ལག་ཡོད་ཡོད་བསྡད་པ་ཅིག་བྱ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་སོ་དེ་འདྲ་ཡིན་དུས་ད་ལྟ་མཁས་མཆོག་དབྱིག་གཉེན་གྱིས་ཐུགས་སྐྱོ་བོའི་ཐོག་ནས་ཞལ་གདམས་གནང་བ་ནང་བཞིན་ང་རང་ཚང་མ་ལ་སོ་སོའི་སེམས་ལ་ལྕག་བསྐུལ་བྱས། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་སེམས་དཔའ་ཆེན་པོ་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་ཡ། ཨ་ནི་སོ་སོ་སོ་པའི་བརྟག་དཔྱད་ཡག་པོ་མ་བྱས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། རྒྱུན་དུ་ཨ་ནི་རང་གི་སྒོ་གསུམ་གྱི་སྤྱོད་པ་ལ་ཡ་ཨ་ནི་བརྟག་དཔྱད་ཡག་པོ་བྱེད་དགོས་རེད་ཟེར་ནས་ད་གསུངས་བཞག་དེ་བདེན་པ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་སྣང་བ་དག་བྱས། ང་ཚོ་བོད་པ་ཚོ་སྣང་བ་དག་ནས་འགྲོ་ཡ་དེ་ཉེན་ཁ་ཞེ་དྲག་འདུག་ག་ཞིག་འགྲིག་རེད་ཡོད་བསམ་པའི་བཟོ་འདྲ། ང་ཚོ་ལོ་རྒྱུས་མ་བསམ་བློ་བཏང་པ་ཡིན་ནའི། ཆོས་རྒྱལ་གཉའ་ཁྲི་བཙན་པོ། ཆོས་རྒྱལ་མེས་དབོན་རྣམ་གསུམ། ཨ་ནི་མཁན་སློབ་ཆོས་གསུམ་རྗེ་འབངས་25། དེ་ཚོའི་སྐབས་ནས་ད་ཕལ་ཆེར་ཞེ་དྲག་ཡིན། ཁ་ཡོད་ལག་ཡོད་ཕལ་ཆེར་ཡིན་ས་རེད། ད་དེ་ནས་མར་ག་ལེ་ག་ལེ་ལ་ཡ་ཨ་ནི་ཅིག་གནས་རུ་གཅིག་སྒང་ལ་དཔེ་ཁ་ལ་ག་ཚོད་རེད་པས། སོ་སོའི་ནུས་པ་རུ་གང་ཡོད་དེ་གནས་གཅིག་སྒང་ལ་བཏང་། དེ་ཕྱོགས་ཡོངས་རྫོགས་དེ་མ་མཐོང་བྱས། རྗེ་རིན་པོ་ཆེའི་རྣམ་ཐར་དད་པའི་འཇུག་ངོགས་ནང་ལ་འདི་ཡོད་རེད། རྗེ་རིན་པོ་ཆེ་འཁྲུངས་ས་འདི་ཨ་ནི་ཙོང་ཁའི་ཡུལ་གསུངས་ཡོང་དུས་སྔར་ཆོས་རྒྱལ་གྱི་ཆབ་འབངས་སུ་གཏོགས་པ་ཟེར་ནས་འདི་ཡོང་གི་འདུག་ག་ད་ད་ག་ནང་བཞིན་ང་ད་དེ་ཁྲོ་ཆུ་ཟེར་དེ་ཁྲོ་ཆུ་མཐུ་ཆེན་པོ་ཟེར་ཅིག་ད་རྒྱ་བོད་ས་མཚམས་རེད་འདུག་ག་དེ་ཆོས་རྒྱལ་ཁ་ཐུག་ལ་ཡ་དེ་ཕལ་ཆེར་ཞང་ཡིན་ས་རེད་འདྲ་བ་ཞིག་འདུག་ག་བྱས་ཙང་ང་ད་འདི་གི་འདི་གཞུག་གུ་ག་ལེ་ག་ལེ་ད་ཅིག་ངའི་བླ་ཆེན་དཔོན་ཆེན་ཚོས་འདི་ཡོངས་རྫོགས་ལ་དགོངས་གཟིགས་བྱས་ཁྱབ་མཁན་ཅི་ཡང་བྱུང་ཡོད་མ་རེད། སོ་སོ་སོའི་ཁ་ཐུག་ཁ་ཐུག་དགོན་པ་དང་དགོན་པ་འདི་ཡོད་སའི་ས་ཁུལ་འདི་ཡིན་རྐྱང་རྐྱང་ལ་འདུག་ཨུ་རུ་ཁོ་བ་ཅིག་བཞུགས་མ་གཏོགས་མི་འདུག་བ། ད་ང་ཚོ་ཐབས་སྐྱོ་པོ་འདི་ཆགས་པ་རེད། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ད་གང་འདྲ་ཅིག་དངོས་ཡོད་གནས་ཚུལ་ག་རེ་ཡོད་པ་འདི་གཟིགས་བྱས། དངོས་ཡོད་གནས་ཚུལ་ལ་ཡང་ཅིག་ཞིབ་འཇུག་མ་བྱས་པ་བྱས་ཅིག་ཤེས་པོ་ཅིག་ཡོད་ཡོད་ཏག་ཏག་ཅིག་ངས་ཉན་ཞིག་དགོས་ག་ཅིག་ང་རང་ཚོ་ཆོ་ག་མང་ཆེ་ལ་ཡ་སྟོད་ལས་བྱང་ཆུབ་སྒྲུབ་པ་སྨད་ལས་དགྲ་བགེགས་འདུལ་བ་ཟེར་བ་ཡ་རེད་ཡ། ད་དགེ་འདུན་ཚོགས་པའི་ཐོག་ཏུ་ཨེ་ནི་ཅིག་ཆོས་པ་མི་རེ་ངོ་རེའི་ངོས་ནས་ཨེ་ནི་སྟོད་ལས་བྱང་ཆུབ་སྒྲུབ་པ་དང་སྨད་ལས་དགྲ་བགེགས་འདུལ་བ་ད་ལོ་སྟོང་ཕྲག་རིང་བཏོན་བསྡད་པ་རེད་པ། སྨད་ལས་དགྲ་བགེགས་འདུལ་ཐུབ་མི་འདུག་པ། སོ་སོའི་སེམས་ནང་ལོགས་ལ་ཨོ་ད་དགྲ་བགེགས་ཐམས་ཅད་ཚར་བཅད་པ་ཡིན་བསམ་སོ་སོའི་བསམ་བློའི་ནང་བདག་འཛིན་ཤར་རེད་མ་གཏོགས་ངོ་ཐོག་ག་གེ་བྱེད་ཐུབ་མི་འདུག་པ། རེད་པ་ཡ། ས་དེ་འདྲ་ཡིན་དུས་ས་ནས་ད་ང་ཚོ་སྣང་བ་དག་བྱས་ཅིག་ཞེ་པོ་ཅིག་ཅིག་ད་ཞེ་པོ་ཅིག་ཡིན་བསམ་པ་ཞིག་དེ་ཁོ་དངོས་ཡོད་གནས་ཚུལ་སྒང་ལ་ག་འདྲ་ག་འདྲ་ཡོད་མེད་དེ་ང་ཚོ་དོ་སྣང་ཤ་མ་བྱས་པ་ཞིག་བྱས་དེ་ཏན་ཏན་སྔ་མོ་ཡིན་ནའི་དེའི་འཐུས་ཤོར་ཕྱིན་བཞག་ད་ད་ལྟ་ཡིན་ན་ཏག་ཏག་དྲག་གི་རེད། དངོས་གནས་ཅིག་ད་ཛ་དྲག་ཆགས་པའི་ཁ་ཐུག་ལ་དགྲ་ཆགས་ཆགས་བྱས་ནས་ལ་ད་ཡ་ཡོད་མ་རེད་པ། ཟེར་ད་ཛ་དྲག་ཆགས་པའི་ཁ་ཐུག་ལ་ཁོ་དངོས་ཡོད་གནས་ཚུལ་ག་རེ་གང་འགྲོ་རྒྱུ་རེད་མ་གཏོགས་ཅིག་དེ་དཔང་པོར་བྱེད་དེ་ཡ་ཡོད་མ་རེད་པ། ཟེར་ད་དེ་ཅིག་ཟེར་ན་ཕན་ཐོགས་བྱུང་ཤག་ང་ཚོ་སོ་སོའི་ལུང་པ་ཤོར། ཨ་ནི་བས་སོ་སོའི་ལུང་པའི་ནང་ལོགས་ལ་ཧ་ལས་པའི་ད་དཀའ་ངལ་འཕྲད། སོ་སོའི་མི་རིགས་རིག་གཞུང་དང་བཅས་པ་ལ་ཡང་ད་དཀའ་ངལ་འཕྲད་དེ་འདྲ་ཅིག་ད་དུས་ཚོད་སླེབས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ཕྱི་ལོགས་སླེབས་བསྡད་མཁན་དེ་ད་ཁོ་བཙན་བྱོལ་བ་ཆགས་སྐྱབས་མེད་མགོན་མེད་ཅིག་ཆགས་ཅིག་ཡིན་དུས་ཙང་ནས་ཁོ་ད་དངོས་ཡོད་གནས་ཚུལ་ལ་གཞིགས་པ་ཅིག་ད་ཚང་མ་ལོག་ཅིག་འབད་རྩོལ་བྱས་ནས་དཀའ་ལས་བརྒྱབ་བསྡད་ཅིག་ད་ལོ་53་ལྷག་དེ་རིང་ལ་ཡང་ཚང་མས་ད་གང་ཡོང་ཅི་ཡོང་གི་འབད་རྩོལ་བྱས་ནས་ད་རྨང་གཞི་མེད་པ་རྨང་གཞི་ཚུགས། རྟེན་གཞི་མེད་པ་རྟེན་གཞི་གསར་པ་ཚུགས་བྱས་ཨོ་ཙི་ཨོ་ཙི་ཡོད་རེད། ད་ད་དུང་ཡང་ལྷོད་ཡངས་མ་སོང་ཅིག་ཚང་མས་ནི་ཧུར་སྐྱེད་གནང་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཅིག་ཆེ་ཤོས་ཆུང་ཤོས་ཚང་མ་ལོག་ད་དེ་གནང་ཡ་དཔེ་གལ་ཆེན་པོ་རེད་ཤག་ཨེ་ནོ་ད་གིན་ཞུ་ཡག་གི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་གསུངས་བཞག་ཡ་དེ་གི་ལུང་དང་རྟོགས་པའི་བདག་ཉིད་ཅན་གྱི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་རྒྱུ་རེད་མ་གཏོགས། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ཡ་ཁོ་ནའི་ཚིག་གིས་མི་ལྡན་རྣམ་གཅོད་མ་རེད། གཞན་ལྡན་རྣམ་གཅོད་རེད། བཤད་སྒྲུབ་རྐྱང་རྐྱང་མ་གཏོགས་དེ་མིན་པའི་ཐབས་ཡོད་མ་རེད་ཟེར་ནས་གཞན་སེལ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ཁོ་ནའི་འགྲེལ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ ཅིག་ཆོས་ཟེར་ཡ་དེ་ད་ཕྱི་ལོགས་ལ་ཡ་སངས་རྒྱས་ཀྱི་བསྟན་པ་ཟེར་དེ་ཕྱི་ལོགས་ལ་ཅིག་ལྷ་ཁང་རུ་ཅིག་དང་ཅིག་སྐུ་གསུང་ཐུགས་རྟེན་རུ་ཅིག་དེ་འདྲའི་ལ་ཡ་ད་སངས་རྒྱས་ཀྱི་བསྟན་པ་ཡོད་རེད་བསམ། ད་འདི་བྱུང་ན་ཨེ་ནི་ཅིག་བསྟན་པ་རྒྱས་ཀྱི་ཡོད་ཟེར་འདི་མ་རེད་ད། བསྟན་པ་ཟེར་ཡ་དེ་སོ་སོའི་སེམས་རྒྱུད་ལ་ཡ་ཅིག་སློབ་གཉེར་བྱས་ནས་ཅིག་ཐོས་པའི་ཡོན་ཏན་ཡོད་བསྡད་པ། ཐོས་དོན་སྒྲུབ་ལ་གཞོལ་ནས་སྒྲུབ་པའི་ཡོན་ཏན་གྱི་རྟོགས་པའི་ཡོན་ཏན་ཡོད་བསྡད་པ་དེ་འདྲས་ཅིག་གིས་ད། ཐོག་ནས་ཨེ་ནི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་བ་རེད་གསུངས་བཞག་ད་དེ་ཚང་མས་ད་མཁྱེན་གྱིན་པ་ད་རེད་དེ། ཨེ་ནི་ཡིན་གཅིག་མིན་གཅིག་ཐུགས་དགོངས་ལ་ཡ་བཅངས་རོགས་གནང་ཞེས་ཞུ་ཡ་ཡིན། ད་ངས་ཅིག་བཤད་དུས་དེ་ནས་ཅིག་སྡུག་ས་ནས་བཤད་ཀྱི་ཡོད་པ་བཟོ་ཅིག་ཟེར་གྱི་རེད་དེ། ཡིན་ནའི་ད་ང་རང་ཚོ་འདྲ་ཆགས་པོ་ཅིག་འདུག་བསྡད་པ་ཡིན་ན་ཨེ་ནི་མགོ་ལོག་བརྩེ་བའི་ཉིན་མོ་དེ་མཇལ་ཁ་གི་མི་འདུག་ག་བྱས་ཙང་མགོ་ལོག་བརྩེ་ཡག་གི་ཉེན་ཁ་ཡོད་ས་དེ་ཉེན་བརྡ་མ་བཟོ་ནས་བཏང་ཡག་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་ཡིན་ཁྱེད་རང་ཚང་མ་ལ་ཡ། དེ་ཡང་ངས་ཅིག་པའི་ཁ་སོ་པའི་ཀྱག་ཀྱག་བྱེད་པ་ག་གེ་མེད། དངོས་ཡོད་གནས་ཚུལ་དུ་གཟིགས་དང་། ད་ག་ད་ང་ཚོ་ཉག་ཕྲ་བོའི་སྒང་བསྡད་བསྡད་པ་རེད། སྤྱིར་སངས་རྒྱས་ཀྱི་བསྟན་པ་སྤུས་དག་པོ་ཅིག་ད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ཅིག་འབར་མ་ལ་སོགས་པ་དེ་ཚོའི་གྲས་ཀྱི་འདུལ་བའི་ཉམས་བཞེས་བྱས་ན་ཧ་ལས་པའི་ཡག་པོ་འདུག་ཡང་ཅིག་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཡོད་བསྡད་པའི་ཅིག་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་ཅིག་གཞུང་དེ་ཚོའི་གྲས་དེ་ཡང་དེ་ག་ཚོད་རང་གལ་ཡོད་མ་རེད། ད་ལེགས་སྦྱར་གྱི་ཆོས་བརྒྱུད་ཟེར་མཁན་རྒྱ་ནག་རེད། ཨ་ནི་ཝེ་ནམ་རེད། ཀོ་རི་ཡ་རེད། ཨ་ནི་ཉི་ཧོང་རེད། ད་དེ་དེ་རེད། དེའི་དེ་ད་དེ་རིང་ཁ་སང་འདུག་ཟེར་ན་ལོ་མང་པོ་ངོ་ཤེས་ཆགས་འདྲ་བ་རུ་ཆགས་པའི་ཁ་ཐུག་ལ་བོད་པ་ནང་བཞིན་གྱི་ལོ་20་30་སློབ་གཉེར་བརྒྱབ། ཨ་ནི་ཚེ་གང་སྒྲུབ་པ་ཉམས་ལེན་བྱས་ཟེར་མཁན་དེ་ཞེ་དྲག་ཉུང་ཉུང་རེད་འདུག་བ། ཙང་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་འདི་སྒང་ལ་ཡ། ངོ་ཐོག་ཅིག་བསྟན་པ་ཡོངས་སུ་རྫོགས་པ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་གཟིགས་མཁན་འདི་ཕལ་ཆེར་བོད་པ་གཅིག་པོ་རེད་ཟེར་ལབ་ཐུབ་ཡ་རེད་ཤག་ད་ང་རང་ཚོ་ཡང་འདི་ཅིག་ཡོད་བསྡད་པ་འདི་ཉམས་ཆག་ཕྱིན་པ་ཡིན་ན་འཛམ་བུ་གླིང་འདིའི་སྒང་གི་ད་སངས་རྒྱས་ཀྱི་ཆོས་ཀྱི་ཅིག་ག་སོགས་རེད་པའི་རིན་ཐང་རུ་ཁོ་ད་བརླག་ཡག་གི་ཉེན་ཁ་འདུག་བ། བྱས་ཙང་ང་རང་ཚོས་ཅིག་ག་ད་སོ་སོ་ཅིག་ག་སོགས་རེད་ད། ཆེ་ས་ནས་ད་འཛམ་བུ་གླིང་སྤྱིའི་ཐོག་ལ་ཞུས་པའི་གཟིགས་པ་ཡིན་ན་ཡང་གང་ལྟར་ཅིག་ང་རང་ཚོས་ཅིག་སངས་རྒྱས་ཀྱི་བསྟན་པ་འདི་ངས་དེ་རིང་ཁ་སང་འདི་བཤད་བསྡད་ཀྱི་ཡོད། ཕལ་ཆེར་བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་འཛམ་གླིང་སྤྱི་ནོར་རེད་ཟེར་ལབ་ཐུབ་ཡག་རེད་ཤག་ལབ་ཆོག་ཡག་རེད་ཟེར་ཅིག་དུས་རབས་འདིའི་ནང་དུས་རབས་ད་དུས་རབས་19པའི་སྨད་ཆ་དུས་རབས་19པ་དང་དུས་རབས་20པའི་ནང་ལ་ད་དུས་རབས་24པའི་ནང་སླེབས་བསྡད་ཡོད་རེད། ད་ལྟ་འཛམ་བུ་གླིང་གི་མིས་ཡིད་ཆེས་བྱེད་ས་དང་ཆ་འཇོག་བྱེད་ས་དེ་ཚན་རིག་པ་ཚོས་ཞིབ་འཇུག་བྱས་ནས་གཏན་ལ་ཕབ་བཞག་པ་དེ་ཚང་མས་ཡིད་ཆེས་བྱེད་དགོས། ཡང་ཅིག་ཆོས་དད་ཞེ་དྲག་གུ་སུ་དོག་བྱས་པ་དེ་འདྲས་ཡང་ཅིག་ཚན་རིག་ལ་དེ་ཙམ་རང་ཡིད་ཆེས་མ་བྱས་པ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། སྤྱི་ཡོངས་ཀྱི་ད་ཚན་རིག་ཟེར་ལབ་ན་ཁོ་ར་འཕྲོད་མངོན་སུམ་སྟོན་རྒྱུ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་དེའི་ནང་ནས་ངོས་ལེན་བྱེད་ཡག་གི་ཆོས་དེ་ཕལ་ཆེར་བོད་ཀྱི་ནང་ཆོས་གཅིག་པོ་བཟོ་ཆགས་ཀྱི་ཡོད་རེད། དཔེ་མ་སྲིད་པ་གལ་ཆེན་པོ་འདུག་ས་དེ་འདྲ་ཡིན་དུས་སོ་སོའི་རིན་ཐང་འདི་མཁྱེན་པ་བྱས། རིན་ཐང་འདི་སོ་སོ་ཚང་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་མ་གཞི་ད་གིན་བོད་ཀྱི་ང་ཚོ་ད་ནི་འབྲས་དཀར་རུ་གུ་རུ་ཐོན་པར་བོད་ཀྱི་ད་དེ་དེ་ཚང་མའི་དགོངས་པ་ད་འཇགས་ཏེ་ཡོད་རེད། ཨ་ནི་གཟབ་གཟབ་གནང་རོགས་གནང་། ད་ཡིན། ཡ་ཡ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་འོ་དེ་གི་ཆོས་དོན་བཀའ་བློན་གྱིས་ང་ཚོའི་ཆོས་བརྒྱུད་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་ཞེས་དགོས་ཡ་དེ་གནད་འགག་ཆེན་པོ་ཡོད་པ་ཞིག་དེ་གིས་གསུངས་སོང་། དེ་བདེན་པ་བདེན་རྐྱང་རེད། ང་རང་ཚོ་དེ་སྔ་བོད་ལ་ཡིན་ནའི། དཔེར་ན་སྔར་ཆ་བཞག་ནས་སྔ་མོ་སྔ་མོ་ཆ་བཞག་པ་ཡིན་ནའི་རིས་མེད་ཀྱི་ཅིག་བསླབ་པ་སློབ་གཉེར་གནང་ཨེ་ནི་ཉམས་བཞེས་གནང་མཁན་ཡོང་གི་ཡོད་རེད། དུས་ཕྱིས་སུ་ཨེ་ནི་མཁྱེན་བརྩེ་དབང་པོ་ལྟ་བུ་ཆ་བཞག་ན་དངོས་གནས་དྲང་གནས་ཀྱི་ད་རིས་མེད་ཀྱི་ཅིག་རྒྱལ་བསྟན་སོ་སོའི་ཉམས་བཞེས་གནང་འཆད་སྤེལ་གནང་མཁན་ཞིག་རེད། ཕྱིས་སུ་ད་དེའི་མཆོག་སྤྲུལ་ཨེ་ནི་མཁྱེན་བརྩེ་ཆོས་ཀྱི་བློ་གྲོས་དང་ལྡིང་གུ་མཁྱེན་བརྩེ་རིན་པོ་ཆེ་དང་ད་ག་ནང་བཞིན་ག་ད་ཉེ་ཆར་ཞི་བར་གཤེགས་པ་ཨེ་ནི་འཁྲུལ་ཞིག་རིན་པོ་ཆེ་ལྟ་བུ་ཆ་བཞག་ན་དངོས་གནས་རང་ཅེས་སོ་སོའི་མི་རང་ལུགས་རྙིང་མ་རེད། རེད་དེ་ཡིན་ནའི་ས་སྐྱའི་ཆོས་ལུགས། བཀའ་བརྒྱུད་ཀྱི་ཆོས་ལུགས། དགེ་ལྡན་གྱི་ཆོས་ལུགས། དེ་ཚོ་ཚང་མ་ལོ་ཨེ་ནི་གསན་བསམ་སྒོམ་པ་གནང་བྱས། རིས་མེད་ཀྱི་བསྟན་པའི་ད་ག་ཚོད་རེད་བོད་ཀྱི་ཅིག་ད་བསྟན་འཛིན་གྱི་སྐྱེས་བུ་རིས་མེད་ཀྱི་བསྟན་པའི་ཞབས་འདེགས་སྒྲུབ་པ་གནང་མཁན་ཆགས་བྱས་འདུག་ས་རེད། ས་དེ་འདྲ་ཡིན་དུས་ང་རང་ཚོས་ཅིག་དེ་སྔ་ཡང་འབྲེལ་བ་ཉུང་ཉུང་བྱས། ཨེ་ནི་ཚིག་སྐམ་པོ་ཅིག་གི་ཐོག་ནས་ཨེ་ནི་སྐབས་རེ་ཨེ་ནི་ང་ཚོ་གསར་མ་རེད། ང་ཚོ་རྙིང་མ་རེད་ཟེར་ནས་ཕར་ཚུར་ཅིག་ཐག་རིང་པོ་ཞིག་བསྡད་བསྡད་ཡ་ཅིག་གི་ས་དེ་ཚོའི་གྲས་དེ་ད་དུས་ཚོད་ཡོལ་རེད་ཤག་ད་ཚང་མ་ལོག་ཅིག་སོ་སོའི་རང་ལུགས་དེ་ཟིན། རང་ལུགས་གཏད་སོ་ཡོད་པ་གྱིས་ཤིག་ཨང་གསུངས་པ་ནང་བཞིན་སོ་སོའི་རང་ལུགས་དེ་ཟིན། རང་ལུགས་དེ་ཡོད་པའི་ཐོག་ལ་ཨེ་ནི་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཇོ་ནང་དང་བཅས་པ་ད་དེ་ཚོའི་གཞུང་དེ་ཡི་དེ་རྒྱུས་ཡོད་པ་ཞིག་བྱས། འདི་ཡི་དེ་སོ་སོའི་ཉམས་ལེན་སྒང་ལ་ཚུར་སྒྲིལ་ཤེས་པ་ཞིག་བྱུང་ན་གཞུང་གཅིག་ནས་མ་གསལ་ཏེ་གཞུང་གཅིག་ལ་གསལ་ཁྱད་པར་ཞེ་དྲག་ཡོད་རེད། ས་དེ་འདྲ་ཡིན་དུས་རིས་མེད་བྱས་ནས་རང་ལུགས་གཏད་སོ་མེད་པ་དེ་ཡང་མེད་པ་བྱས། སོ་སོའི་རང་ལུགས་གཏད་སོ་དེ་ཡང་ཡོད་པ་བྱས། ཨེ་ནི་གཞུང་ལུགས་རབ་འབྱམས་ལ་སྦྱངས་ནས་དེ་བསྟན་པ་ཐམས་ཅད་གྲུ་བཞི་ལམ་གྱིས་ཁྱེར་ཤེས་པ་དེ་འདྲ་ཞིག་བྱུང་བ་ཡིན་ན་ཨེ་ནི་དངོས་གནས་ཡག་པོ་ཡོད་རེད། དེ་ཞིག་ཞུ་སྙིང་འདོད་བྱུང་། ད་ག་ཡིག་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། མཆོག་སྤྲུལ་ཀུན་བཟང་དཔལ་ལྡན་མཆོག་གིས་དབུ་འབྱེད་མཛད་སྒོ་ལེགས་གྲུབ་ཀྱི་བཀའ་དྲིན་གཏང་རག་གི་མཎྜལ་རྟེན་གསུམ་འདེགས་འབུལ། བོད་ཟླ་2་པ་གི་ཚེས་པ་10་ལ་མ་བསམ་ལྷུན་གྲུབ་བྱས་ནས་ཟངས་མདོག་དཔལ་རི་སྒོ་འབྱེད་བྱས་པ་གི་སྐལ་བ་བཟང་པོ་ཅིག་བྱུང་བ་རེད། དེ་སྐལ་བ་བཟང་པོ་དེ་ལ་ང་ཚོ་བོད་གངས་ཅན་ལྗོངས་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རྒྱལ་བ་བསྟན་འཛིན་རྒྱ་མཚོ་འདི་ཞབས་སོར་འཁོད་བྱས་ནས་ད་འགོ་ནས་ཞུས་པ་ནི་མཛད་རིམ་ཤིན་ཏུ་ནས་ཀྱང་ལེགས་པར་གྲུབ་སོང་ཞུ་ཡ་ཡིན། དེ་མ་གཞི་འདི་འཛུགས་སྐྲུན་གནང་མཁན་དེ་མཚན་ལ་རི་མགོ་སྤྲུལ་སྐུ་རིན་པོ་ཆེ་ཞུ་རེད། ཁོང་གི་དགོན་པ་མ་མ་དེ་སྦི་རི་ལ་ཡོད་རེད། སྦི་རི་དེ་ན་ཡོད་ས་དེ་ན་ལ་བཤད་གྲྭ། སློབ་གྲྭ། གྲྭ་ཚང་། དགེ་འདུན་པ་230་ཙམ་ཞིག་ཡོད་རེད། དེ་ད་ལྟ་འདི་ན་ལ་དེ་ནི་དེ་གི་ཡན་ལག་ཅིག་ལ་དེ་ཟངས་མདོག་དཔལ་རི་གི་ཕོ་བྲང་། ད་སྐུ་གསུམ་གི་ཕོ་བྲང་ཟེར་ན་འདྲ། ཟངས་མདོག་དཔལ་རི་ཟེར་དེ་བྱས། དེ་ནི་སྒྲུབ་སྡེ་18་ཙམ་གི་བཞུགས་ས་གི་བཞུགས་ཁང་བརྒྱབ་པ་རེད། ད་ཁོང་གི་འཆར་གཞི་ངོ་མ་དེ་ག་རེ་རེད་ཟེར་ན། མ་གི་དེ་བཤད་གྲྭ་སློབ་གྲྭ་བྱས། འདི་ནི་སྒྲུབ་གྲྭ་གི་སྡེ་ཚན་ལ། དེ་སྐུ་མདུན་གྱིས་རྟག་ཏུ་བཀའ་སློབ་གནང་བསྡད་ཀྱི་དེ་ལ་ང་ཚོ་ཡིན་གཅིག་མིན་གཅིག་བཤད་སྒྲུབ་གཉིས་ཀྱི་བྱ་བ་དེ་ལ་ཤུགས་རྒྱག་དགོས་རེད་གསུངས་ཏེ། དེ་ད་ཁོང་གིས་དེ་མུ་མཐུད་བྱས་ནས་གཙོ་བོ་དེ་མཛད་བསྡད་ཞུ་རེད། དེ་ནས་གུ་རུ་རིན་པོ་ཆེ་གིས་ང་རང་ཚོ་ལ་ཤིན་ཏུ་ནས་ཀྱང་བོད་གངས་ཅན་གྱི་ལྗོངས་ལ་བཀའ་དྲིན་ཆེན་པོ་ཡིན། དེ་ལ་ཁོང་གི་ཞལ་ཆེམས་འདྲ་མ་སོང་ང་ཚོ་ལ་མང་པོ་ཅིག་གནང་ཡོད་རེད། ང་ཚོ་ཚུལ་བཞིན་དུ་ལག་ལེན་འཁེལ་ལ་ལ་མ་འཁེལ་ལ་ལ་ད་དེ་འདྲ་ཅིག་ཆགས་ནས་དེ་ད་ལྟ་གནས་སྐབས་འདི་འདྲ་ཅིག་རེད་སོང་བ་རེད། དེ་ཡིན་དུས་ལ་ད་དེ་ཚོ་ཚང་མ་ཐུགས་ལ་བཞག་ནས། སྤྱིར་སེམས་ཅན་ཐམས་ཅད་ཀྱི་དགེ་རྩ། སྒོས་དེ་ནི་བོད་གངས་ཅན་གྱི་ལྗོངས་གཞིས་བྱེས་གཉིས་སུ་འཛོམས་མི་གི་ད་ཞབས་བརྟན་ཟེར་དགོས་ན་འདྲ། འོ་ག་རེ་ཟེར་དགོས་ན་ད་དེ་གི་ཆེད་དུ་ལ་དེ་འདི་བཞེངས་ཡོད་རེད། འདི་བཞེངས་པའི་མཛད་སྒོའི་སྐབས་སུ་ལ་དེ་ནི་སྐུ་མགྲོན་རྣམ་པ་ཡིན་ན་དཔེ་རང་གཞུང་གི་བཀའ་ཤག་གི་བཀའ་བློན་རྣམ་པ་མང་པོ་ཕེབས་འདུག་དེ་ནི་སྤྱི་འཐུས་མང་པོ་ཕེབས་འདུག་དེ་ལ་སོགས་པ་གི་ད་སྐུ་མགྲོན་བླ་མ་ཆེ་ཁག་མང་པོ་ཕེབས་འདུག་དེ་ཡིན་དུས་དཔེ་མཛད་སྒོ་ཕུན་སུམ་ཚོགས་པ་གྲ་འགྲིག་པོ། ཁ་ཆག་སྣ་རལ་རྩ་བ་ཉིད་ནས་མེད་པ་གི་ཤིན་ཏུ་ནས་ཀྱང་དེ་ནི་ཡག་པོ་བྱུང་སོང་། དེ་འདྲ་ཡིན་དུས་ལ་ག་རེ་ཟེར་དགོས་རེད། ད་བོད་བསྟན་སྲིད་ལ་ཕན་གྱི་གི་དེ་རིང་ཁོང་རྣམ་པ་ག་སྨོན་ལམ་རྒྱག་རེད། སྐུ་མདུན་དབུ་བཞུགས་རྣམ་པ་ག་སྨོན་ལམ་རྒྱག་ཡོད་རེད། དེ་ཡིན་དུས་བོད་བསྟན་སྲིད་ལ་ཕན་པ་ཤོག་ཟེར་ནས་ང་རང་སྒེར་གྱི་ངོས་ནས་ཡང་དེ་ནི་སྨོན་ལམ་རྒྱག་དེ་འདྲ་བྱས་ཞུ་བ་ཡིན། འོ་ད་དེ་དང་ཆ་མཚོན་པ་ལ་ང་ཚོ་དགེ་འདུན་པ་བཤད་གྲྭ་ནས་ཐོན་ཆོག་གི་མཁན་པོ་བཞི་ཙམ་ཞིག་དང་སློབ་ཕྲུག་20་30་ཅིག་ལ་ད་འཛིན་གྲྭ་རིམ་པ་ཡར་ཐོན་སོ་སོ་གི་དེ་ལག་ཁྱེར་དེ་རིགས་ཆོས་ལྡན་བཀའ་བློན་གྱི་ཕྱག་རྒྱུད་ནས་མར་སྐུ་མདུན་བཞུགས་ས་ལ་དེ་ག་རང་ལ་དེ་ནས་མར་གནང་ནས་དེ་ཡང་ཧ་ཅང་གི་དེ་ནས་སློབ་ཕྲུག་རྣམ་པ་ཡིན་ན་སེམས་ཤུགས་སྐྱེ་ཡ་དང་མ་འོངས་པར་སློབ་སྦྱོང་བྱེད་ཡ་ལ་ཕན་ཐོགས་ཆེན་པོ་བྱུང་སོང་དྲན་ནས་དེ་གྲུབ་འབྲས་ཡག་པོ་ཅིག་རེད་སོང་དྲན་ནས་ང་རང་དེ་འདྲ་དྲན་སོང་ལ། དེ་གི་འབྲུག་གི་འདུལ་བ་ཁོ་ཚོ་བཀྲ་ཤིས་བདེ་ལེགས་ཀྱི་ཚོགས་པ་ཞིག་ཡོད་ཟེར། དེ་ན་ནིང་ནི་ཁོ་ཚོ་གི་ཚུར་འབྲེལ་བ་བྱས་བསྡད་རེད། དེ་ཡིན་དུས་ཁོ་ཚོ་ཡིན་གཅིག་མིན་གཅིག་ད་རྒྱལ་བ་རིན་པོ་ཆེ་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་ཀྱི་ཕྱོགས་ནས་འདྲ་ན་འདྲ། སྲིད་ཀྱི་ཕྱོགས་ནས་འདྲ་ན་འདྲ། ཁོང་ལས་ལྷག་ཅིག་ད་འདི་ན་ཡོད་རྒྱུ་མེད་རེད། དེ་རིང་གུ་རུ་རིན་པོ་ཆེ་གི་གནས་རེད། དེ་ཁོ་ཚོ་འབྲུག་ཏུ་ཕལ་ཆེར་བཀའ་རྙིང་གཉིས་ཀྱི་འབྲེལ་བ་ཡོད་མཁན་གྱི་དེ་རྒྱལ་ཁབ་ཅིག་རེད། དེ་ཡིན་དུས་ཁོ་ཚོར་གོ་སྐབས་སྤྲད་རོགས་བྱེད་ཟེར་དེ་ཚོས་སྙན་ཞུ་འདྲ་བོ་གྲངས་ཀ་དེར་སླེབས་སོང་། དེ་ཡིན་དུས་ད་ང་ཚོ་ཁོ་ཚོ་ནང་པའི་རྒྱལ་ཁབ་ཅིག་རེད། དེ་བོད་ཀྱི་ཆོས་དང་རིག་གཞུང་གི་འབྲེལ་བ་ཡོད་མཁན་ཅིག་རེད། དེ་ཡིན་དུས་ད་ང་དེ་བཀག་འགོག་བྱས་ན་འགྲིག་ས་མ་རེད། དེ་ནི་འགྲིག་གི་འདུག་ཟེར་ནས་ད་དེ་གི་མཛད་རིམ་འདྲ་བོ་ཅིག་གི་དེ་མཐའ་བསྡོམས་བྱས་ནས་དེར་ཉི་མ་གཅིག་གི་ད་མཛད་རིམ་དེ་འདྲ་ཅིག་ཚར་བྱས་ཡིན་ལ།